Hey guys, བཀྲ་ཤིས་བདེ་ལེགས་everyone and welcome back to my channel. ད་དེ་རིང་བི་ཌི་ཡོ་འདི་ནང་ལ་ངས་ཀྲིང་མོང་ལས་སླ་པོ་བྱས་ནས་བཟོ་སྟངས་བསླབ་པ་ཡིན། ད་དང་པོ་བི་ཌི་ཡོ་འགོ་མ་བཙུགས་སྔོན་ལ་ང་ཁྱེད་རང་ཚོར་རེ་བ་གཅིག་ཡོད། གལ་སྲིད་ཁྱེད་རང་ཚོ་ད་ཐེངས་མ་དང་པོ་ངའི་ཆེ་ནལ་ནང་ཕེབས་པ་ཡིན་ན། ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་དང་ཨ་ནི་ཕ་གིའི་བེལ་འདི་རྡུང་ཡས་དེ་དྲན་པ་མ་བརྗེད་རོགས་བྱེད། ད་ང་ཚོ་འགོ་བཙུགས་རོགས་ག་འདྲས་སོ། དང་པོ། མེ་ད་ཀི་ལོ་1་བྱས། ཨ་ནི་ཆུ། ཆུ་དེ་འདྲེས་འཇམ་དགོས་རེད་ཡོ། ཨ་ནི་ཐུར་མ་གཅིག་dry yeast། ད་ཡིས་བོད་པ་ཐོག་ནས་ག་རེ་ལབ་ན་ཧ་མི་གོ། ད་ཡིས་དེ་བླུགས་ཚར་རྗེས་ལ་ང་ཚོ་དཀྲུག་དཀྲུག་ཅིག་བཏང་། གཉིས་པ་ང་ཚོ་ཐུར་མ་ཕྱེད་ཀ་ཅི་ནི་པའུ་ཌར། ཨ་ནི་ཐུར་མ་ཕྱེད་ཀ་ཚྭ། ཚྭ་དེ་ང་ཚོ་བྲོ་བ་སླེབས་ལ་བླུགས་དགོས་རེད་ཡོ་ཀྲིང་མོང་ལ། ཨ་ནི་ཅི་ནི་དེ་ང་ཚོ་ད་ག་ལོ་ཀྲིང་མོང་མགྱོགས་པོ་ལངས་ཡས་ལ་ཡོ། འོ་འདི་བྱས་ནས་བླུགས་ཡིན། ད་ང་ཚོ་དེ་ཡིས་ཀ་ཅིག་ཆུ་དེ་དེ་གི་དཀྲུག་དཀྲུག་བཏང་རྒྱུ་དེ་བླུགས། ཨ་ནི་ད་ང་ཚོ་ནོར་མལ་ཨ་ཊ་བཙིར་ཡས་རེད་ཡོ། དེ་ང་ཅོབ་སི་ཊིག་ཡུས་བྱས་ཡིན། འདི་བྱས་ན་དེ་ལག་པ་ལ་མང་པོ་གོས་ཀྱི་མི་འདུག་ཨ་ནི་དེ་ལས་སླ་འདུག་ཡོ། ཁྱེད་རང་ཚོ་ལག་པ་ཡིས་བཙིར་ནའི་འགྲིག་རེད། ང་ག་རེ་བྱས་ན་དང་པོ་འདི་དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་དེ་ནས་ལག་པ་ཡིས་བཙིར་གྱི་ཡོ། ད་ང་རང་དེ་ལས་སླ་འདུག་ཁྱེད་རང་ཚོ་ག་རེ་དེ་བྱས་ནའི་འགྲིག་རེད། ད་ཁྱེད་རང་ཚོ་ད་འདི་ནང་ནས་བཙིར་ནའི་འགྲིག་གི་རེད། ཡིན་ནའི་ང་མར་བསྟན་ནས་འདི་བཙིར་ན་ཡག་ག་འགྲོ་འདུག་ཡ། ང་རང་ལས་སླ་འདུག་ང་མར་བསྟན། ད་ང་ཚོ་རུ་ཤི་དེ་ཡག་པོ་ཅིག་བཙིར་ཡས་རེད་ཡོ། ཡག་པོ་ཅིག་བཙིར། ད་སྐར་མ་10་འགོར་གྱི་རེད་ཡོ་དེ་ལ། ཨ་ནི་ང་ཚོ་རུ་ཤི་དེ་ཏིས་འཇམ་པོ་མ་ཆགས་ཆགས་བར་དུ་ཡོ། ད་ད་ལྟ་ཨེ་འདྲ་འདྲ་བོ་རེད་དོ། ད་བཙིར་ག་ལ་ན་བཙིར་ཚར་བའི་རྗེས་ལ་ང་ཚོ་ཏིས་རྗེས་ལ་ཁྱེད་རང་ཚོ་རི་ཛལ་ཊི་ཧ་གོ་ཡི་རེད། ད་སྤྱིར་བཏང་གི་ད་ཤུགས་ཆེ་ལེ་ལེ་ར་ལེ་ད་དེ་ན་ཡ་བཙིར་དེ། ད་ང་ཚོ་ད་ང་རང་འདྲ་བོ་ཆ་བཞག་ན་ད་ན་དེ་ལ་ང་སྐར་མ་10་འགོར་གྱི་འདུག་ཡོ། ད་ཁྱེད་རང་ཚོ་ད་ཤུགས་ཆེན་པོ་འདྲ་བོ་ཡིན་ན་ད་སྐར་མ་6་7་བརྒྱད་ནང་ལ་ཚར་འགྲོ་ཡི་རེད་ཡོ་དེ། ད་ཨ་ཊ་དེ་ང་ཚོ་རྡོག་རྡོག་ཡག་པོ་བཟོས། ཨ་ནི་དེ་གི་ཨ་ཊ་བཙིར་ཡས་ཕོར་པ་དེ་ནང་ལ་ང་ཚོ་སྣུམ་ཏིས་བླུགས། སྣུམ་དེ་ང་ཚོ་དེ་ཨ་ཊ་དེ་མ་འབྱར་རེ་ལ་ཡོ། འོ་འདི་བཞིན་བླུགས་པ་རེད། འདི་སྒང་ལ་ཏིས་སྣུམ་ཏིས་བྱུག་ད་འདི་སྒང་ལ་ང་དྲག་ཤོས་དེ་ཊེན་སི་པེ་རེན་ཊི་རེད། དེ་ང་ཚོ་ཁ་ལག་དེ་བར་དུ་མེད་དེ་རེད། ད་དེ་འདི་ད་ག་སུ་ཡོད། མ་གཏུབ་པ་བྱས་ཡོ། རྗེས་ལ་བེད་སྤྱོད་ཡོད་རེད་ཡོ། ནི་ཆུ་ཚོད་1་ལ་ང་ཉལ་རེད་ཡོ། ཨ་ནི་ད་ཁྱེད་རང་ཚོ་གལ་སྲིད་གནམ་གཤིས་གྲང་མོ་འདྲ་བོ་ཡིན་ན། ནི་ཤོལ་གཅིག་སྒང་ལ་བཏུམ་ནའི་འགྲིག་གི་རེད། དེ་བཏུམ་ན་ཁྱེད་རང་ཏིས་མགྱོགས་ག་ཡར་ལངས་ཡས་ལ་ཡ་རོགས་པ་བྱེད་ཀྱི་རེད། ད་ཆུ་ཚོད་1་རྗེས་ལ་རེད་ད། དེ་གི་དྲག་ཤོས་དེ་རང་འཇགས་ཕར་འདི་རིལ་རིལ་བཟོས་ནས་བཞག་ཤོག་ཡོ། དེ་འཕྲོ་བརླག་འགྲོ་ཡི་མ་རེད། འདི་བྱས། ད་ང་ཚོ་དེ་གྲུ་བཞི་དེ་དཔེ་ཡག་པོ་ལངས་ཤག་ད་འདི་མར་བསྟན། ད་ང་ཚོ་དེ་ལས་ཏིས་བཙིར་དགོས་རེད། ད་ཕྱེད་ཀ་ཕྱེད་ཀ་བཟོས་ར། སོ་སོ་བཟོ་དེ་ལས་སླ་དོ། ཕྱེད་ཀ་དེ་རྗེས་ལ་བཟོས་ར། ད་དེ་ཡག་པོ་ཅིག་བཙིར་ར། ད་ལྟ་དེ་ཡག་པོ་ཅིག་བཙིར་ན་ག་རེ་ཡོད་ལབ་ན། ད་ཡིས་ཀྱི་བྲོ་བ་ཅིག་མི་འདུག་འོན་ཏེ་དེ་ཉུང་འགྲོ་ཡོད་རེད་ཡོ། ད་འདི་ནང་ང་བཟོ་ལྟ་ད་དཔེ་ལས་སླ་པོ་བྱས་ནས་བཟོས་རེད་ཡོ། ད་འདི་ང་ཚོ་གཏུབ། ད་ཀྲིང་མོང་སའིཛ་ད་སོ་སོ་བདེ་བ་རེད། ག་ཆེ་གོ་ཆུང་ང་གོ་སོ་སོ་རོ། སོ་སོ་སྒང་ལ་རག་ལས་རེད་ཡོ། ད་ང་ཚོ་ཨེ་འདི་བག་ལེབ་བཟོ་ཡི་ཡོད། འོ་འདི་སྒོར་སྒོར་བཟོ་ཡི་ཡོད། འདི་གཅིག་པ་གཅིག་རྐྱང་རེད། འདི་བཟོས། རིལ་རིལ་ཡག་པོ་བྱས་ནས། ལག་པ་ཡི་ཏིས་མ་ནེ། ཡང་ཏིས་སྒོར་སྒོར་ཡ་སྒོར་སྒོར་བཟོས་ཡོ། འདི་བྱས་ནས་གཅིག་པ་འགྲོ་བྱ་ཡི་ར། འདི་ང་འབྲི་གཅིག་གི་ཨིན་ཕྱེད་ཀ་ཕྱེད་ཀ་ཞིག་གཏུབ་རེད་ཡོ། འདི་ནེག་སི་ང་ཚོ་འབྲི་དེ་ཨ་ལོག་རྒྱབ། འདི་ཁྱེད་རང་གྲི་གིས་བྱས་ནས་གྲི་རེད། ཅོབ་སིག་བྱས་ནས་གྲི་རེད་ཡོ། འདི་བྱས་ནས་མ་ནེ་མེར་བད་ཁོ་རང་ནེ་མེར་མ་རེད། ད་ཕྱེད་ཀ་གཅིག་པོ་ནེ་མེར་རེད་ཡོ། བཟོ་ལྟ་མཐོང་ཡས་ལ། ཨིན་སའིཌ་ནས་ང་ཚོ་ལག་པ་ཡིན་འདི་ཚུགས་ཏིས་ཁུ་མེ་རེད་ཡོ། འོ་འདི་ཌི་ཛའིན་ཏིས་སྙིང་རྗེ་པོ་མཐོང་ཡས་ལ། ད་ང་ཚོ་མོག་སང་དེའི་ནང་ལ་ང་སྣུམ་སྔོན་ནས་བྱུགས་ཚར་ཡིན། མ་ཅ་རེ་ལ་ཡོ། ཨ་ནི་ད་ང་ཚོ་འདི་སྒང་ལ་བཞག་ནས་ཏིས་གེབ་བཞག་དགོས་རེད། ད་དེ་བར་དེ་ལ་ཡོ་ཏིས་སྟོང་པ་བཞག་དགོས་རེད། གཞན་པ་ཏིས་ཡང་ཡང་ཀྲིང་མོ་དེ་ཏིས་བུད་ཀྱི་རོ། ཨ་ནི་འབྱར་གྱི་རེད་ཡོ། ཨ་ནི་ད་སྤྱིར་བཏང་གི་ད་ཀྲིང་མོ་ཌའི་རེག་བཙོས་ནས་འབྲི་ཡི་ད་འབྲི་ཡི་ད་ཡིན་ནའི་ད་ཁྱེད་རང་སོབ་སོབ་དཔེ་དཔེ་སོབ་སོབ་དགོས་ཡིན་ན། ཡང་སྒོ་ནས་སྐར་མ་13་ད་ཡོ། སྐར་མ་13་ན་ག་རེ་ཡོད་ན་དེ་ཡིན་ང་ཚོ་རྫི་དེ་འཇོག་དེ་ནུམ་དེ་ཡང་སྒོ་ནས་ཨེག་ཊིབ་བྱ་ཡི་རོ། ཨ་ནི་ཀྲིང་མོ་དཔེ་སོབ་སོབ་བྱ་ཡི་རེད་ཡོ། ད་ངའི་ཆུ་དེ་ངས་དེ་གས་ནས་དེ་བཞག་ཡིན་པ། ད་ཆུ་དེ་ཁོལ་གྱི་འདུག་ད་ཆུ་དེ་ཡིན་གཅིག་མིན་གཅིག་ཁོལ་དགོས་རེད། ད་ནི་རླངས་པ་ཡག་པོ་དགོས་རེད་ཡོ། སི་ཊིམ་བྱས་ལ། ཨ་ནི་འདི་ནེག་སི་ང་ཚོ་འདི་བྱས་ནས་སྐར་མ་25་བར་དུ་བཙོ་ཡས་རེད། ཀོན་ཊི་ནིའུ་སི། ད་ཀྲིང་མོ་དེ་རེ་ཌི་རེད། ད་ང་ཚོ་ཀྲིང་མོ་དེ་ཟ་ཆོག་ཆོག་འགྲོ་གི་རེད། དཔེ་ཡག་པོ་བྱས་ཤག་ད་ངས་ག་ཅི་ཏིས་གེབ་བཞག་ཡ་ཉུང་དྲགས་ཤག་འོན་ཏེ་བྱས་ནས་ཕར་ཚུར་སྦྱར་ཤག་ཏིས་ཡོ། ཀྲིང་མོ་དེ་དཔེ་ཡག་པོ་ལངས་དང་འོན་ཏེ་བྱས། ད་ཀྲིང་མོ་དེ་ཁྱེད་རང་ག་རེ་མཉམ་དུ་ཟ་ན་འགྲིག་རེད། ད་ངས་དེ་ནང་སབ་ཇི་དེ་དཔེ་མང་པོ་བཟོས་ཡོད་རེད་ཡོ། ད་དེ་རིང་འགྲོ་ཆ་བཞག་ན་ངས་དེ་སའིཌ་ལ་ཤབ་ཏྲ་ཅིག་བཟོས་ཡོད་ཡོ། ཤབ་ཏྲ་བྱས་ཨ་ནི་སའིཌ་ལ་སྒོ་ང་། སྒོ་ང་དང་འདི་ཊོ་མེ་ཊོ་ག་ཅིག་འདི་ཅིག་བཟོས་ཡིན། ཨ་ནི་སའིཌ་ལ་ང་ཕ་རེ་ཤི་ས་ལཌ་ཅིག་ཡོད། ད་ང་ཨེ་འདི་རུ་སབ་ཇི་ཡིན་ཡོ། ད་ཁྱེད་རང་ཚོ་ཡང་ག་འདྲ་ཟ་ནས་སོ་སོ་བདེ་བ་རེད་ཡོ། ཨ་ནི་ད་ངས་ག་ཅིག་ཤབ་ཏྲ་རེ་སི་པི་དེ་དགོས་ཡིན་ན་ནེག་སི་རེ་སི་པི་ནང་ལ་ཡིན་རེད། ཨ་ནི་གལ་སྲིད་སྒོ་ང་དེ་ག་ཅིག་འོན་ཏེ་དགོས་ཡིན་ན་འོན་ཏེ་ངས་སྔོན་ནས་བི་ཌི་ཡོ་བཟོས་ཡོད་རེད་ཡོ། ཁྱེད་རང་ཚོ་འོན་ཏེ་ལྟ་ནས་འགྲིག་རེད། མིན་ན་ངས་ག་ཅིག་སབ་ཇི་དཔེ་མང་པོ་ཡོད་རེད་ཡོད་པ་ཡིན་ན། ཨ་ནི་དེ་རིང་བི་ཌི་ཡོ་འདི་ནང་ལ་ད་རང་ཡིན། ཨ་ནི་ཕལ་ཆེར་ཁྱེད་རྣམ་པ་ཚང་མ་ལ་ཕན་ཐོགས་ཡོད་རེ་བ་ཡོད། ཨ་ནི་གལ་སྲིད་འདི་བི་ཌི་ཡོ་འདི་ཁྱེད་རང་སྣང་བ་འགྲོ་ཡིན་ན། ཁྱེད་རང་ལ་ཕན་ཐོགས་ཡིན་ན། ཨ་ནི་སྐུ་མཁྱེན་ཕར་ཚུར་བཏང་ཡས་དང་ཨ་ནི་ཡག་པོ་འདུག་ཡས་མི་འདུག་བ་ལ་ཀོ་མེན་བཞག་རོགས་གྱིས། ཨ་ནི་ཐུགས་རྗེ་གནང་ཚང་མ་ལ་ངའི་བི་ཌི་ཡོ་ལྟ་བ་འདི་ལ། ཨ་ནི་རྗེས་མ་བི་ཌི་ཡོ་ནང་མཇལ་ཡོང་། བཱའི་བཱའི།